འགྲུས་བྱ་བ་དེ་རྩབ་ར་རྩུབ་ར་སྣ་ཚོགས་བྱེད་པ་ལ་མི་ཟེར། འཁོར་བ་སྤོང་བའི་ཐབས་ལ་བརྩོན་པ་ལ་ཟེར་བ་ཡིན། རྩབ་ར་རྩུབ་ར་ཟེར་དེ་ག་རེ་བྱེད་ཀྱི་ཡོད་པས། འོ་དེ་ཕར་དེ་ལ་འགྲོ། མི་ཁ་ཤས་ཨ་གསར་ཆེན་པོ་དང་ཁམས་པ་ལ་ཨ་གསར་ཟེར་ཡ་ཅིག་ཡོད་རེད། ཨ་གསར་ཟེར་ཡ་དེ་ཕྱག་ཆེན་དེ་ཡང་རྩ་རེ་རྩུབ་རེ་ཅིག་ཞུ། བདུན་ཕྲག་གཅིག་རྩ་གཅིག་འབྱུང་རྒྱུ་དེ་རང་གིས་འབྱུང་གི་ཡོད་མ་རེད། ཡང་ཁ་གཡོག་ས་དེ་འོ་ཕྱག་ཆེན་དང་ང་གཉིས་བར་དུ་ལས་དང་འབྲེལ་བ་མི་འདུག་ཟེར་བྱས། ད་དེ་ནས་ག་བར་འགྲོ་ཟེར་ཡང་རྫོགས་ཆེན་ཞུ་ས་བྱས་འགྲོ་གི་རེད། ད་རྫོགས་ཆེན་ཞུ་ས་ལ་འགྲོ་ནས་དེ་ནས་ཡང་བདུན་ཕྲག་གཅིག་གཉིས་ཤིག་བསྡད། ཡང་རྫོགས་ཆེན་དང་ང་གཉིས་བར་དུ་ལ་འབྲེལ་བ་མི་འདུག་ཟེར་ལབ། ད་ག་བར་འགྲོ་ཟེར་ན་ཡང་ཕར་གཅོད་བཏང་གི་འདུག་ཟེར་ན་ཡང་གཅོད་ས་ཅིག་འགྲོ། མདའ་རུ་འདྲ་ཅིག་ཉོས། ད་དྲིལ་བུ་འདྲ་ཅིག་ཉོས། རྐང་གླིང་འདྲ་ཅིག་ཉོས་ག་བྱས། ད་ཅིག་གང་བྱུང་མ་བྱུང་ད་དེ་ཡང་ཅིག་རྐང་གླིང་ཚ་ཁ་ཤས་ཤིག་བཏང་། མདའ་རུ་རྐང་སྒྲོག་རྐང་སྒྲོག་རེ་ཁ་ཤས་ཤིག་དཀྲོལ་ཁ་བྱས། དེ་མི་འདྲ་ཞིག་ར་སླེབས་རོགས་མ་བྱེད། ལྷ་དང་འདྲེ་ད་ག་བ་ཡོང་། མི་ཡ་ཡོང་གི་ཡོད་མ་རེད་བ། འོ་དེ་ཡིན་དུས་ད་དངུལ་རག་གི་མི་འདུག་བསམ་ཡོང་དུས་ཙམ་པ་ད་དེ་ཞེ་དྲག་ཁུངས་འཁྱོལ་མ་སོང་ས། ད་དེ་འདྲའི་སུ་འགྲོ་བསྡད་མཁན་དེ་འདྲ་འདུག་བ། འོ་མི་ཚེ་གང་པོ་འོ་དེ་ལ་རྩ་རེ་རྩུབ་རེ་ཟེར་ལབ་པ་རེད། འོ་དེ་བ་ཚིག་ཡག་པོ་འདུག་བ། རྩ་རེ་རྩུབ་རེ། འོ་དེ་ལ་ཟེར་བ་མ་རེད་གསུང་བ་རེད། བརྩོན་འགྲུས་ཟེར་བ་དེ་རྩབ་ར་རྩུབ་ར་ལ་བྱེད་རྒྱུ་ཡོད་མ་རེད་གསུངས་ན་ག་རེ། འཁོར་བ་སྤངས་པའི་ཐབས་ལ་འགྲོ་དགོས་རེད། ཕྱག་ཆེན་ཉམས་ལེན་བྱས་ན་ཡང་འཁོར་བ་སྤངས་པའི་ཐབས་ལ་འགྲོ་དགོས་རེད། གཅོད་ཀྱི་ཉམས་ལེན་བྱས་ན་ཡང་འཁོར་བ་སྤངས་པའི་ཐབས་ལ་འགྲོ་དགོས་རེད། ད་དེ་རེད་ཤག་ད་འདི་ནས་མ་མང་པོ་འདུག་དེ་ཚོ་མ་གོ་བ་བྱེད། ང་རང་ཚོ་ལ་མགོ་ལ་ཡ་བལ་རྡོ་དེ་དེ་རེད་ཤག་ཡིན་དུས་དེ་དེ་ཞུ་བ་ཡིན། བལ་རྡོ་ཟེར་ན་ཁམས་པ་གི་ཕ་བཏང་ན་བལ་རེད། དེ་ནང་ལ་རྡོ་བཏུམ་བཞག་ཡོད་རེད། ཞུ་དུས་ཀོང་ཟེར་གི་རེད། འོ་དེ་རེད། ད་འདི་ཁེ་དང་གྲགས་པ་བཀུར་སྟི་གསུམ་ཆོས་ཀྱི་སྟོད་ཕུར་ཡིན་པས་སྤང་དགོས་གསུང་བ་རེད། སྟོད་ཕུར་ཟེར་དེ་ག་རེད། ཕ་གི་གུར་ཡིན་ན་གུར་གྱི་ཆོན་ཐག་བཏགས་ས་གི་ཕུར་པ་ཞིག་འདུག་བ། དེ་ལ་སྟོད་ཕུར་ཟེར་གི་རེད། ད་ང་ཕུ་ན་བཏགས་བཞག་ཡོད་རེད་ཟེར་བ་རེད། ཁྱོད་རང་རང་དབང་མེད་པ་བཟོ་གི་རེད་ཟེར་བ་རེད། རེད་ཡ་རེད་བ། ཁེ། ཁེ་བཟང་བྱས། གྲགས། སྙན་གྲགས། ད་ནི་བཀུར་སྟི། ད་དེ་ལ་བརྟེན་ནས་ཆགས་སྡང་མང་པོ་ཡོང་གི་འདུག་བ། ལབ་རེས་གླེང་རེས་བཤད་རེས། དགོན་པ་ཕན་ཚུན་གཅིག་གིས་གཅིག་ལ་སྦྱིན་བདག་འཕྲོག་སོང་ཟེར་ཡ་འདྲ་པོ། འཁོར་བ་དེ་ནས་སྡེ་དེ་འདྲ་ཡོད་ན་སྡེ་ཕན་ཚུན་འཁྲུག་པ་ཤོར། འདི་ཕ་གིའི་དགོན་པའི་སྡེ་རེད། འདི་ཚུ་རུ་དགོན་པའི་སྡེ་རེད། དེ་ནས་སྡེ་གཉིས་ཀྱི་བར་དུ་ལ་འཁྲུག་པ་བརྒྱབ། བསད་རེས་བྱས། འོང་། གཞུ་རེས་དང་འཛིང་རེས་བྱས། ད་ནི་འཛིང་རེས་བྱས་ཡོང་དུས་སྡེ་སོ་སོ་གང་ཡིན་པ་དེའི་རྒྱབ་ལ་དེ་དགོན་པ་དེ་སླེབས་ཡོང་གི་རེད་བ། ད་དེ་ནི་ཆགས་སྡང་ཐོག་ནས་ལས་ཀ་བྱས་ཡོང་དུས་དེ་མ་བྱས་སོང་བ། དེ་ནི་བཀུར་སྟི། བཀུར་སྟི་ཟེར་བའི་སྐབས་ལ་ཞེ་ས། གུས་ཞབས། ད་དེ་རེད་འདུག་བ། ད་ཅིག་ངའི་རིན་པོ་ཆེ་ཟེར་ཡ་འདྲ་བ་མིང་ཅིག་ཁྱི་ཚ་དུ་མི་ནས་མ་འགྲོ་བའི་སྐབས་སུ་ལ་ཅིག་ཟིན་ཞུ་པ་ཅེས་ཅང་ཟེར་ན། དགའ་གི་རེད་བ། ཁོ་ང་ལ་གུས་ཞབས་ཞུ་ནས་འདྲ་འདྲ་ཞིག་འགྲོ་ན་ཁོ་ག་རེ་ཡིན་ན་སོ་སོ་རེ་ཞིག་བྱེད་ཀྱི་རེད་བ། ཞབས་ཕྱི་དེ་གི་ནང་ལ་དེ་རྐུབ་ལ་བསྟན་རོགས་རེད། ཁྱོད་རིན་པོ་ཆེ་མཉམ་དུ་འདྲ་འདྲ་བྱེད་དགོས་གང་རེད་ཟེར་ཡ་འདྲ་བོ། ད་དེ་རྙོག་དྲ་ཅིག་སླེབས་ཀྱི་འདུག་བ། དེ་ནས་བླ་མ་ཡིན་ན་དེ་རེད། མཁན་པོ་ཡིན་ན་དེ་རེད། ཅིག་མིང་ཅིག་ཡོད་ཚ་བའི་ཞུ་དེ་ལ་གུས་ཞབས་ཅིག་མེད་པ་ཡིན་ན་དེ་ཅིག་སེམས་པ་མ་བདེ་དེ་ཁོས་ང་ལ་སྙིང་ནད་ཅིག་འདུག་བསམ་ས་འདྲ་བོ་ཅིག་རང་ཡོང་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་འདི་ཁེ་དང་གྲགས་པ་བཀུར་སྟི། ད་ང་ཚོ་མིང་ཟེར་ཡ་དེ་ཞེ་དྲག་གི་རེ་བ་ཆེན་པོ་འདུག་བ། དེང་སང་ཅིག་གི་ཡིན་གཅིག་མིན་གཉིས་ཨིན་ཇི་གི་ཊའི་ཊལ་ཟེར་གི་རེད་བ། ད་ཁོ་གཙོ་བོ་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་ཚང་མས་གི་ཅིག་གི་བླ་མ་གྲྭ་པ་ཡིན་ན་རེད། དེ་ག་ནང་བཞིན་གི་ཅིག་གི་བཙུན་པ་བཙུན་མ་ཡིན་ན་རེད། འཇིག་རྟེན་ཁྱིམ་པ་ཕོ་མོ་སུ་ཡིན་ན་ཡང་ང་ཚོ་ཆོས་བྱེད་ཀྱི་ཡོད་ཆོས་བྱེད་ཀྱི་ཡོད་ཟེར་གི་ཡོད་རེད་དེ། ཡིན་ན་ཡང་ཆོས་བྱེད་ཟེར་ཡ་དེ་རྒྱུ་མཚན་དེ་ང་ཚོ་མགོ་ཚོས་མི་འདུག་ག་ཆོས་བྱེད་ཟེར་ཡ་དེ་གྲངས་ཀ་རྐྱང་རྐྱང་བསགས་བསྡད་ཡ་ཅིག་ཡང་མིན་ན་ནི་དུས་ཚོད་རིང་པོ་ཞེ་པོ་ཅིག་དེ་མཐུད་བསྡད་ཡ་ལ་སོགས་པ་དེ་ཚོ་ནང་ལ་སྐྱེལ་ཡ་ཅིག་བསམ་མོ། དེ་ལ་ཆོས་བྱེད་ཟེར་དེ་ཆོས་བྱེད་མ་རེད། ཆོས་བྱེད་ཟེར་ཡ་དེ་ག་རེ་ཟེར་གི་ཡོད་ཟེར་ན་ཚིག་དེ་རྒྱུད་འདུལ་བ་ཟེར་གི་ཡོད་རེད། རྒྱུད་འདུལ་ཟེར་ཡ་དེ་ལ་ལུས་ཀྱི་རྒྱུད། ངག་གི་རྒྱུད། སེམས་ཀྱི་རྒྱུད་གསུམ་ཡོད་རེད། ལུས་ངག་ཡིད་གསུམ་གྱི་རྒྱུད་གསུམ་ནང་ནས་གཙོ་བོ་དེ་སེམས་ཀྱི་རྒྱུད་དེ་བཏུལ་དགོས་ཀྱི་ཡོད་རེད། སེམས་ཀྱི་རྒྱུད་དེ་བཏུལ་ཐུབ་ན་དེའི་ཞོར་ལ་ལུས་དང་ངག་གི་རྒྱུད་ཡང་བཏུལ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས། ཅིག་གིས་ང་ཚོས་ད་བཏུལ་མ་ཐུབ་དེ་ཡ་དཀའ་ལས་ཁག་ཤོས་དེ་སེམས་དེ་རེད་འདུག་བ། དཔེ་ཆ་ལྟ་གི་ལྟ་གི་ལ་ཆགས་སྡང་གི་བློ་ག་ཚོད་སྐྱེ་གི་འདུག་མཚམས་བསྡད་གི་བསྡད་གི་ལ་ཡ་ཆགས་སྡང་གི་བློ་ག་ཚོད་སྐྱེ་གི་འདུག་ད་ང་ཚོ་ཉོན་མོངས་པའི་གཉེན་པོ་ཉོན་མོངས་པ་གི་གཉེན་པོ་ལ་ཆོས་བྱེད་ཟེར་གི་ཡོད་རེད་དེ། གང་འཚམ་ཅིག་ལ་ཆོས་ཁོ་རང་ཡང་ཉོན་མོངས་མ་འཇོམས་བྱེད་ཀྱི་གཉེན་པོ་མ་ཡིན་པ་ཉོན་མོངས་ཡ་གོང་འཕེལ་འགྲོ་ཡ་གི་ཁ་སྣོན་ལ་བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་བ། དེ་གཟབ་གཟབ་མ་བྱས་ན། དེ་བསམ་བློ་མང་པོ་བཏང་དགོས་པ་རེད། ད་ང་ཚོ་གྲྭ་པ་བཟོས་ཡིན་ཟེར་གྱི་ཡོད་རེད། དགོན་པའི་ནང་ན་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད། རབ་ཏུ་བྱུང་བ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཁྱིམ་སྤངས་བྱས་ནས་རབ་ཏུ་བྱུང་བའི་གི་རྟེན་ནང་ན་བསྡད་ཀྱི་ཡོད་ན་ཡང་བསམ་བློ་ནང་ལ་ཅིག་གི་རྒྱུ་སྒྲུབ་ཡ། ལོངས་སྤྱོད་སྒྲུབ་ཡ། སྙན་གྲགས་སྒྲུབ་ཡ། འཁོར་ལོངས་སྤྱོད་སྒྲུབ་ཡ། ཆགས་སྡང་ཁོ་རང་གི་ཐོག་ནས་འགྲོ་བ་མ་གཏོགས་ཅིག་ས་དེ་ཡོང་གི་མི་འདུག་བ། དེ་གལ་ཆེན་པོ་རེད། དེ་གཟབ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 ་བྱེད་དགོས་ཀྱི་ཡོད་རེད། ད་དེ་མེད་ན། དེ་ནས་གང་འཚམ་ཅིག་ལ་ཡ་ད་བྱིན་རླབས་ཀྱི་རིམ་པ་ཟེར་ཡ་དེ་ཚོ་བྲིས་ཏེ་ཞེ་དྲག་ཞེ་དྲག་ངོས་འཛིན་བྱེད་བསྡད་ས་མེད་པ་འདྲ་པོ་ཅིག་དེ་ནས་དབང་ཞུ་ཁྲིད་ཞུ་མང་པོ་ཅིག་བྱས་པ་ཡིན་ཟེར་ན་ཡང་སང་ཉིན་དངོས་གནས་ཅིག་མགོ་སྔས་མགོ་ལ་སླེབས་པའི་སྐབས་སུ་ལ་ཞུས་པ་དེ་ཚོ་ཐམས་ཅད་དེ་སེམས་ལ་ཕན་ཐོགས་པའི་བལྟ་ཡོང་དུས་འགྱོད་པ་སྐྱེ་ཡ་ཅིག་སོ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 ་ཡིན་པ་ཡིན་ན་ཡང་ཨ་ཁ་ད་ངས་མི་ཚེ་གང་པོ་བླ་མ་བསྟེན་ཆོས་སྒྲུབ་ཉམས་ལེན་བྱས་མཚམས་དེ་ཡིན་ཟེར་གྱི་ཡོད་རེད་དེ། ད་ཡིན་ན་ཡང་འགག་ལ་ཐུག་ཡོང་དུས་དཀའ་ལས་ཁག་པོ་ཞིག་ཆགས་འདུག་ཨ་བསམ་བསམ་འདྲ་པོ་བློ་འགྱོད་ཆེན་པོ་སྐྱེ་ཡ་ཅིག་འཁྲིས་ལ་མཉམ་དུ་ལ་ཡོད་དེ་ངས་དེ་ཚོ་དྲན་ཨ་ཁ་འདི་ད་ ད་བླ་མ་མང་པོ་ཅིག་བསྟེན་སོང་། ག་ས་ག་ལ་རྒྱུགས་སོང་། ག་ས་ག་ལ་ཁྲིད་ཞུས་ཅིག་ཞེ་པོ་ཅིག་ཡིན་ཟེར་གྱི་འདུག་སྟེ། ད་འགག་ལ་ཐུག་ཡོང་པའི་སྐབས་སུ་ལ་ར་སྐད་ལུག་སྐད་མང་པོ་ཞེ་པོ་རྒྱག་དཀའ་ལས་ཁག་པོ་འདུག་བསམ་བསམ་འདྲ་པོ་རེད་ཡོང་ན། གཞན་གྱིས་ཡང་ཆོས་ལ་ཡང་ཡིད་ཆེས་མེད་པ་ཆགས་ཡ། འོ་དེ་འདྲ་གི་མགོ་རྙོག་ཚ་པོ། རང་ལོག་པའི་ལམ་ལ་རྒྱག་གཞན་ཡང་ལོག་པའི་ལམ་ལ་རྒྱག་ཡ་གི་ཉེན་ཁ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་གིས་ཅིག་ཧ་རུ་བ་རུ་བྱས་བྱས་ནས་རེད་འདུག་བ། ཅིག་གི་བླ་མ་གོང་མ་ཚོ་ནས་ཅིག་གི་ཐོབ་བསྡད་པ་འདི་དབང་ལུང་མན་ངག་དེ་ཚོ་བྲིས་ཏེ་ག་ཚོད་ཐུབ་ཐུབ། གཏེར་མཛོད་ཀྱི་ནང་ནས་ཡིན་ན་ཡང་ཆ་ཚང་བ་ཅིག་མ་ཐུབ་ན་ཡང་བླ་མ་ཞི་དྲག་གཉིས་གང་ཡང་རུང་བ་ཅིག་ཡི་དམ་ཞི་དྲག་གང་ཡང་རུང་བ་ཅིག་དེ་ལ་གནད་དུ་སྤུངས་ནས་ཉམས་ལེན་གནང་ཡ་དེ་གལ་ཆེན་པོ་རེད་འདུག་མ་འོངས་པ་ལ། དེ་མ་གཏོགས་ང་གཏེར་མཛོད་ཐོབ་མྱོང་། གདམས་ངག་མཛོད་ཐོབ་མྱོང་། བཀའ་བརྒྱུད་མངགས་ཐོ་ཐོབ་མྱོང་ཟེར་བའི་གི་རྩ་བ་ནས་ཕན་གྱི་མི་འདུག་བ། དེ་ཕན་གྱི་མི་འདུག་དེ་ཚོ་འདྲ་དེ་ད་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་ཤག་ད་འདུག་ཟེར་ནས་ཕར་ལྟ་བསྡད་པའི་སྐབས་སུ་ཉན་ལྟ་བྱེད་པའི་སྐབས་སུ་ཅིག་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་མི་ངོ་སྲུང་ཡ་དེ་དཀའ་ངལ་ཆེན་པོ་རེད་འདུག་མི་ངོ་སྲུང་བྱེད་ཡ་དེ་ཅིག་གི་ཕ་རོལ་པོ་དེ་ཅིག་དྲན་འགྲོ་གི་རེད། ཅིག་བསམ་འགྲོ་གི་རེད། ད་དེ་བསམ་སོང་ན་དྲན་སོང་ན་ང་ལ་ཡ་འབུལ་བ་ཆད་འགྲོ་གི་རེད་བསམ་བསམ་འདྲ་བོ། ཆོས་ཅིག་བཤད་པ་ཡིན་ན་མི་ངོ་སྲུང་བྱས་ནས་ཕ་རོལ་པོ་ག་རེ་དགའ་གི་འདུག་ལྟ་ནས་དེ་ལ་བསྟུན་ནས་ཆོས་བཤད་ཡ་ཅིག་འོ་དེ་འདྲ་ཞིག་འདུག་བ། ད་ཕ་རོལ་པོ་དགའ་གི་འདུག་བསམ་ན་ད་ནི་སངས་རྒྱས་ཀྱི་གསུང་ཡིན་པ་ཡིན་ན་ཡང་དེ་ལ་ཏོག་ཙམ་བཟོ་བཅོས་བརྒྱབ། རེད་འདུག་ག་ཕ་རོལ་པོ་དགའ་ཡག་གི་ཆེད་དུ་ལ། ཨོ་དེ་འདྲའི་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་བསྡད་ཤག་དེ་ཚོ་ཐབས་སྐྱོ་བོ་རེད། ཞེ་དྲག་ཐབས་སྐྱོ་བོ་རེད། དེང་སང་གི་ཆོས་བཤད་ཟེར་ཡ་ཡོད་མ་རེད། དེང་སང་དང་སྔོན་མ་སྐད་ཆ་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་བདག་འཛིན་འདུལ་བའི་གཉེན་པོ་རེད། དེང་སང་ཡིན་ན་ཡང་བདག་འཛིན་འདུལ་དགོས་རེད། སྔོན་མ་ཡིན་ན་ཡང་བདག་འཛིན་འདུལ་བ་རེད། མ་འོངས་པ་ཡིན་ན་ཡང་བདག་འཛིན་འདུལ་ཡ་དེ་རེད་མ་གཏོགས་བདག་འཛིན་གྱི་གཉེན་པོ་ལ་འགྲོ་ཡ་གི་ཆོས་ཅིག་མ་གཏོགས་བདག་འཛིན་གྱི་ཁ་སྣོན་ལ་འགྲོ་ཡ་ནི་ཆོས་གཅིག་ཀ་ཡོད་མ་རེད། མི་འདུག་བ། དེ་འདྲ་ཡིན་དུས་ཅིག་ད་དཔལ་འབྱོར་ལོངས་སྤྱོད་དེ་ལ་ཡང་ཞེ་དྲག་གི་རེ་བ་ཆེན་པོ་ཅིག་བརྒྱབ། དེ་ནས་མིང་སྙན་གྲགས་དེ་ལ་ཡང་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ། འཁོར་ལོངས་སྤྱོད་མང་པོ་ཅིག་ལ་ཡང་ཐོབ་ཡག་གི་རེ་བ་ཆེན་པོ་ཅིག་བརྒྱབ། ད་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེས། དེ་ནས་ཕྲག་དོག་ད་ཕར་ཚུར་འདུག་བ། ད་ཚང་མས་མཁྱེན་གྱི་རེད། དགོན་པ་ཅིག་ཡིན་ན་ཡང་དགོན་པ་གཡས་གཡོན་འདྲ་འདྲ་གཉིས་ཡོད་ན་ད་ནི་གཅིག་གིས་གཅིག་ལ་ཁ་བཏང་རེས་ལབ་རེས་གླེང་རེས་བཟོ་རེས། ཁམས་པ་སྐད་དུ་མ་སོང་ན་བཟོ་རེས་བཤད་རེས་ད་མང་པོ་ཡོད་རེད་བ། ཆོས་ཡག་ང་སྡུག་ང་ཡག་ཆོས་སྡུག་ཟེར་ནས་ད་དེ་འདྲ་མང་པོ་ཡོད་རེད། མཚམས་པ་གཉིས་འདུག་སེ་མཉམ་དུ་བསྡད་བསྡད་ཡོད་པ་ཡིན་ན་ཡང་མཚམས་པ་ཕར་ཕྱོགས་དེ་ལ་སྦྱིན་བདག་གཉིས་རག་ན་ང་ལ་སྦྱིན་བདག་གཅིག་མ་གཏོགས་མེད་པ་ཡིན་ན་ཨ་ནི་གང་འཚམ་ཞིག་ལ་བྲང་ཁོག་ཚ་བོ་ཡོང་གི་འདུག་བ། བྲང་ཁོག་ཚ། དེ་ནི་ལག་པ་འདར། གཟུགས་པོ་འདར། རྔུལ་ནག་བརྒྱབ། ད་དཀའ་ལས་ཁག་པོ་ཡོད་རེད། དེ་ཁོ་ཤི་སོང་འདུག་ཟེར་ན་དེ་ནི་སེམས་དགའ་ལྷང་ལྷང་བྱེད་འདུག་ཨོ། འོ་ད་དེ་གཅིག་ལྷ་མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཞིག་འདུག་བ། བོད་ལ་གཏམ་དཔེ་ཞིག་དེ་དེ་རེད། དེ་བཞིན་ལྷ་ཤི་བའི་རོ་མཐོང་ཡ་གང་ཡོད་མ་རེད། དེ་ཡིན་ན་ད་སྔོན་མ་རྩ་ནས་གོ་མ་མྱོང་ཐོས་མ་མྱོང་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་རེད། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཡ་དེ། ད་དེ་འདྲའི་ཆགས་ཡོང་དུས་དེ་ནི་སེམས་པ་སྐྱོ་བོ་རེད། ཞེ་དྲག་སེམས་པ་སྐྱོ་བོ་རེད། ད་བླ་མ་མཚན་ལྡན་ཐམས་ཅད་དགོངས་པ་རྫོགས་ཚར་བ་རེད། རེད་འདུག་བ། གདམས་ངག་ཞུ་ས་ནི་མི་འདུག་ཁྲིད་ཞུ་ས་ནི་མི་འདུག་ད་སོ་སོའི་གི་དེ་སྔོན་ཐོབ་བསྡད་པ་དེ་ག་ཚོད་ཐུབ་ཐུབ་འཇོན་ན་འདོད་ན། ད་འདི་དངོས་གནས་རེད་འདུག་བ། ལོང་གཏམ་ཀུ་རེ་བཞད་གད་ཟེར། ཆོས་བྱེད་མཁན་དེ་གི་བར་ཆད་ཡིན་གསུངས་འདུག་བ། ད་ང་ཚོ་དུས་རྒྱུན་རྩེད་མོ་རྩེ་ཅིག་སྐད་ཆ་མང་པོ་བཤད་ཡ་ཞིག་ཡོད་རེད། ཁ་ཏོན་ཞིག་འདོན་པ་ཡིན་ན་ཡང་ཕྲེང་སྐོར་ཅིག་ཟེར་ས་དེ་ནས་ད་རྒན་མོ་ལ་ཡང་སོ་འདྲ་བོ་དང་ཅིག་ཆགས་གཏམ་དང་འཇིག་རྟེན་པའི་སྐད་ཆ་བཤད་དང་བཤད་དུས་ཚོད་སྐྱེལ་གི་འདུག་བ། ད་གྲོང་ཆོག་ལ་འགྲོ་མཁན་ཚོ་དེ་འདྲ་རེད། ཡིན་ནའི་མ་མགོ་ནས་སྐྱབས་འགྲོ་སེམས་བསྐྱེད་དེ་ཁུངས་ཆོད་ལ་མ་ཆོད་ལ་ཞིག་འདོན། དེ་ནས་ཡིན་ནའི་མ་ལྷ་ཆོས་དེ་ཚོ་འདོན། སྔགས་བསགས་སར་སླེབས་སའི་སྐབས་སུ་དེ་ནས་ད་སྐད་ཆ་གང་གོ་ཡ་འདུག་གས་ཟེར་ན་མགོ་དེ་བཙུགས་གི་རེད། ང་གྲོང་ཆོག་འགྲོ་མྱོང་མཁན་མི་རེད་བ། འོ་དེ་རེད། ཁོ་ར་ལོ་ཆུང་ཆུང་སྐབས་སུ་ལ་འབྲས་ལྗོངས་ནང་ལ་ཡ་ད་གྲོང་གསེབ་ནང་ལ་ཡ་ཞབས་བརྟན་འགྲོ་མ་མྱོང་རྩ་ནས་མེད། གསོན་པོའི་ཤི་བོའི་གི་ཨ་ནི་ད་ལྟ་འདི་གཤིན་ཆོག་འདོན་མ་མྱོང་ཕལ་ཆེར་མེད། དོན་རེ་ཟེར་འགྲོ་ད་དེ་ཚོ་འགྲོ་ཡ་ཁོ་ཚོ་རེད། མཉམ་དུ་འགྲོ་མཁན་ཐམས་ཅད་ཚང་མ་སྐྱབས་འགྲོ་སེམས་བསྐྱེད་ད་ཕར་ཚད་ཚུར་ཚད་བྱས། ད་དང་ཚོ་ཟེར་ད་ནི་ཇ་ཞིམ་པོ་མི་འདུག་ཟེར་གི་རེད། ཁ་ལག་བྲོ་བ་མི་འདུག་ཟེར་གི་རེད། ཚྭ་ཉུང་འདུག་ཟེར་གི་རེད། སི་པན་མང་འདུག་ཟེར་གི་རེད། ཁ་ལག་དུས་ཚོད་ཐོག་ལ་སླེབས་མ་སོང་ཟེར་ནས་དེ་ནས་ད་ཁོང་ཁྲོ་དང་ཞེ་སྡང་དང་འདར་བ་དང་ད་མང་པོ་ཡོད་རེད། དེ་ནས་སྐད་ཆ། ཆུ་ཚོད་11་མ་ཟིན་ཙམ་བར་དུ་ལ་དུས་ཚོད་10་པ་ཙམ་ནས་འགོ་སོང་བ་དེ་ཆུ་ཚོད་11་མ་རེད་བར་དུ་ད་ཆུ་ཚོད་ཅན་ཡང་རེད། དེ་རིང་ཁ་སང་མི་ཞིག་སླེབས་འདུག་དེ་ག་ནས་སླེབས་ཡོང་རེད་ཟེར། ཁོ་ཕ་ཡུལ་ག་ནས་རེད་འདུག་ཁོ་ལ་ནང་མི་ག་ཚད་འདུག་དེ་རེད། དེ་དགོན་པ་ལ་པེ་ཤག་ཕུལ་སོང་མ་སོང་། ཆོས་ལ་རག་སོང་མ་སོང་ཟེར་སྐད་ཆ་མང་པོ་བཤད། ད་རག་སོང་ཟེར་ན་ཨོ་ཟེར། རག་མ་སོང་ཟེར་ན་ཁོ་ལམ་མ་འགྲོ་བར་ཤོག་གྱོང་རག་འགྲོ་བར་ཤོག་ཟེར། ཨོ་ད་དེ་འདྲ་རེད། གྲོང་ཆོག་འགྲོ་སྟངས་དེ་འདྲ་རེད་བ། ད་ཀུ་རེ་དེ་འདྲའི་དུས་ཚོད་སྐྱེལ། ད་ང་ཚོ་ཚོགས་སྒྲུབ་མཆོད་ཅིག་ན་སྒྲུབ་མཆོད་ཅིག་ཚོགས་པ་ཡིན་ན་ཡང་དེ་རེད། སྐྱབས་འགྲོ་སེམས་བསྐྱེད་དེ་མགོ་ནས་མར་ད་དཀའ་ལས་ཁག་པོ་ཞིག་རེད་གོ། དེ་ནས་མར་ཚེ་ལས་སོ་ནས་སྦྱིན་པ་ཤོར་སོང་ཟེར། གྲོད་ཁོག་བཤལ་སོང་ཟེར། དེ་ནས་ཡག་ཅེས་མ་ད་ཉི་མ་གཅིག་གཉིས་ཀྱི་ཚོགས་པ་ཚོགས་ཟེར། ཉི་མ་གསུམ་པ་དེ་ལ་དེ་ཐང་ཆད། ད་ང་ན་གི་འདུག་ཟེར། རྐུབ་ན་གི་འདུག་མགོ་ན་གི་འདུག་ཟེར། དེ་ཚོགས་པ་ད་ཡོད་མ་རེད། སྤྲོ་བ་ཡོད་མ་རེད་བ། ཚོགས་པ་ལ་སྤྲོ་བ་མི་འདུག་བ། དེ་ནས་དེ་ལ་ཕན་ཡོན་གང་ཡོད་མ་རེད། ཉི་མ་ཉིན་གང་བསྡད་བསྡད་དེ་འཕོངས་ན་རོགས་རེད། གང་ཡང་ཕན་ཐོགས་ཡོད་མ་རེད། དེ་ནས་ད་དེ་རེད། དེ་ནས་ཐུན་གཅིག་བསྡད་ཡིན་ཟེར་བ། ད་ཐུན་བསྡད་པའི་སྐབས་སུ་ལ། ད་དེ་ཡིན་གཅིག་མིན་གཉིས་མོ་བལ་དེ་ཅོག་ཙེ་སྒང་ལ་བཞག་དགོས་ཀྱི་འདུག་བ། ཡིན་གཅིག་མིན་གཉིས། དེ་ནས་ཁ་འདོན་ཟ་གི་ཟ་གི་མ་གི་ལ་ལྟ་གི་ལྟ་གི་ཅི་གལ་སོང་བ་ཞེས་མ་ལྟ་གི་དེ་རེད་འདུག་བ། དངོས་གནས་རེད་ད། དེ་རེད། རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་རེད་འདུག་དེ་བཞག་དགོས། ད་གལ་ཆེན་དོན་ཆེན་ཅིག་ཡོད་པ་ཡིན་ན་དེ་ནས་ཁ་འདོན་དེ་དེ་ག་བཞག་དེ་ནས་འགྲོ་བཞག་པ་མ་གཏོགས་རང་དབང་རྩ་མེད་རེད། དེ་ཁ་འདོན་བྱས་ན་གཡུག་བཞག་རེད་ད། རེད་འདུག་བ། འོ་དེ་རེད། ད་དེ་ནས་དགའ་བོ་ཉེ་བོ་ཞིག་མཉམ་དུ་འཛོམས་ཡོད་ན་ཁ་འདོན་དེ་ཕྱེད་ཀ་བཞག་དགོང་དག་ད་དོན་དུ་དགོང་དག་འདོན་ཆོག་གི་རེད་ཟེར། དེ་ནས་དེ་མཉམ་དུ་ལ་ཇ་འཐུང་སྒོ་བླུག་ད་སྐད་ཆ་བཤད། ཡ་ཐོག་ཡ་གི་ཡག་པ་རེད། མ་མ་གི་ཡག་པ་རེད། ཡ་གི་བླ་མ་དེ་ཡག་པོ་ཡོད་རེད། མ་གི་བླ་མ་དེ་སྡུག་ཅག་ཡོད་རེད། ཕ་གི་དེ་ཡག་པོ་ཡོད་ཟེར་ཚང་མ་ངས་བཤད་བསྡད་ཡོད་རེད། ཆ་ཚང་ཡག་པོ་སྡུག་པོ་ཆ་ཚང་། ད་དེ་འདྲའི་གཅིག་གི་ཉི་མ་ཉིན་གང་དུས་ཚོད་བྱས་ཏེ་དེ་གསུང་གི་རེད། ད་འདི། རྨོངས་གཏམ་ཀུ་རེ་བཞད་གད་དེ་ཆོས་ཀྱི་བར་ཆད་ཡིན་པས་སྤང་དགོས་གསུངས་འདུག་བ། དེ་ཡིན་དུས་སྐད་ཆ་ཉུང་དགོས་ཡོད་རེད། བཅོམ་ལྡན་འདས་ཀྱིས་ཡང་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལོགས་ལ་ཡང་མནའ་ལ་དགའ་བའི་ཉེས་པ་མང་པོ་ཅིག་གསུངས་འདུག་བ། དཀོན་བརྩེགས་ཀྱི་ལེའུ་ནང་ལ་ཡོད་རེད། ད་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལ་གཟིགས་དང་། དེ་ནང་ལ་མནའ་ལ་དགའ་བའི་ཉེས་པ་མང་པོ་ཡོད་རེད། མནའ་ལ་དགའ་བ་ཟེར་ན་ཅིག་པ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 ་ཟེར་ཉིན་གང་ཞིག་བཤད་བསྡད་མཁན་ཞིག་འདུག་འོ་དེ་ཉེས་པ་ཆེན་པོ་རེད་གསུང་གི་ཡོད་རེད། ཇུས་གཏོགས་བཤད་བསྡད་མཁན་དེ་འོ་དེ། ཉམས་ལེན་བྱེད་པའི་སྐབས་སུ་དེ་མ་བྱེད་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་འདི་ལ་རྨོངས་གཏམ་ཀུ་རེ་བཞད་གད་གསུམ་དེ་ཆོས་ཀྱི་བར་ཆད་ཡིན་པས་བཞག་གོ། གཉེན་དང་གྲོགས་པོ་སློབ་མ་གསུམ་དེ་ཆོས་ཀྱི་བཤོལ་འདེབས་ཡིན་པས་སྤང་དགོས་གསུངས་འདུག་ད་དེང་སང་སློབ་མ་ལ་ཡང་ཧབ་ཐོབ་ཆེན་པོ་ཡོད་རེད། ངའི་སློབ་མ་རེད་ཟེར། ཁོའི་སློབ་མ་རེད། ངའི་སློབ་མ་ཁོས་འཕྲོག་སོང་། ཁོའི་སློབ་མ་དེ་ཕོས་འཕྲོག་སོང་ཟེར། ང་ལ་སྔོན་མ་སློབ་མ་10་ཡོད། ད་བཞི་བཞི་མ་གཏོགས་མེད། དགོངས་དག་ང་དེ་འདྲ་མང་པོ་ཐུག་སོང་། དེ་ཕྱིན་ཞུ་གི་ཡོད། ང་དེ་ག་བཟོད་པ་མེད་ད། ད་གྲོགས་པོ་ལ་ཚར་རེད། དེ་ནས་ད་འཕྲོག་ཟེར་ན་ཡང་འཕྲོག་ཟེར་བ་དེ་གང་ཡང་མ་རེད་བ། ཡིན་ན་ཡང་ད་ཅིག་གི་བླ་མ་འདི་རྣམ་པ་མཛེས་པོ་ཅིག་བྱས། གཟུགས་པོ་རྫིག་པོ་བྱས་ཁོ་ཡོད་ན་དེ་རྐུབ་ལ་རྒྱུག་འགྲོ་གི་འདུག་བ། ག་རེ་ཟེར་ན་ད་དེ་ཡག་ག་འདུག་བསམ་གི་འདུག་བ། ད་ཕ་གི་དེ་སྔོན་མ་ང་རང་བླ་མ་བསྟེན་ས་དེ་མདོག་སྡུག་པོ་འདྲ་ཞིག་ཤ་རྒྱགས་པ་ལུས་འབེབས་ཤིག་ཡོད་རེད་བ། དེ་སྔོན་མ་ཁོས་བསམ་ན་དེའི་བླ་མ་དེ་ཡག་པོ་ཡོད་བསམ་གི་ཡོད་རེད། ད་བླ་མ་སྙིང་རྗེ་པོ་ཞིག་ཐུག་ཡོང་རེད་བ། རྣམ་པ་མཛེས་པོ་བྱས་གཟུགས་པོ་རིང་པོ་བྱས་ལོ་གཞོན་གཞོན་ཞིག་ཐུག་ཨོ་ད་བླ་མ་ངོ་མ་འདི་རེད་འདུག་ཁྱོད་དུས་ཚོད་འཕྲོ་བརླག་ཞེ་པོ་བཏང་ཤག་འོ་དེ་འདྲ་བྱས། འོ་དེ་འདྲ་ཡོང་གི་ཡོད་རེད། ད་དངོས་གནས་རེད། ཕྱི་རྒྱལ་ལ་དེ་འདྲ་མང་པོ་ལོ་རྒྱུས་འདུག་བ། འོ། ད་དེ་འདྲ་ཞིག་ཆགས་ཡོང་དུས་ད་ནི་སློབ་མ་གཡུག་ཞོག་གསུང་བ་འདི། སློབ་མ་འདི་ཆོས་ཀྱི་བཤོལ་འདེབས་ཡིན་པས་ཆོས་སྒྲུབ་པ་ལ་བར་ཆད་རེད་གསུང་བ་རེད། དེ་ནས་བླ་མ་ཁོ་རང་གིས་ཡང་ངའི་སློབ་མ་ཟེར་དུས་བདག་འཛིན་ཅིག་སླེབས་ཀྱི་འདུག་བ། དངོས་གནས་རེད། ད་ངའི་སློབ་མ་ཟེར་དུས་ང་ཨ་ཀྱི་གུ་ཡི། ངའི་སློབ་མ་ཟེར་དུས་བདག་འཛིན་ཅིག་སླེབས་ཀྱི་འདུག་བ། ད་ངའི་སློབ་མ་འདི་ཆོས་བཤད་ཡ་གཅིག་པུ་མ་རེད། དེ་ནི་ཉིན་མཚན་མེད་པར་སྲུང་དགོས་རེད། ག་བར་འགྲོ་གི་འདུག་ད་དེ་ནི་ད་ཕན་ཚུན་ཡང་བླ་མ་གཞན་པ་ཅིག་མཉམ་དུ་སྐད་ཆ་བཤད་སོང་ན་ཨོ་ཨོ་ག་རེ་ལབ་དེ། ད་ཚོད་ཟིན་མ་ཚོད་ཟིན་མ་ཉིན་མོ་ངས་སྡུག་རུས་མང་པོ་བྱས་པ་ཡིན། དངོས་གནས་རེད་ད། ངས་ས་གཏམ་གཅིག་པུ་མེད། དངོས་ཡོད་གནས་ཚུལ་ཡིན་ད། འོ་དེ་རེད་རེད། ད་སྡུག་རུས་བྱས། དེ་ནས་ཞབས་ཕྱི་དེ་ཚོ་དེ་དེའི་རྐུབ་ལ་བཏང་བྱས་ནས་སྲུང་ཤོག་ཨ། དེ་རེད་བ། དེ་སྲུང་ཤོག་ཨ། གང་འཚམ་ཅིག་ལ་ཞབས་ཕྱི་ལ་ཡང་དོགས་པ་ཟ། དགོངས་དག་ད། སྐད་ཆ་ནི་བདག་པོ་རྒྱབ་ཐུབ་མ་སོང་སྐད་ཆ་དེ། དེ་ནི་ཞབས་ཕྱི་དེ་བླ་མ་འཁྲུག་པ་ཤོར། ད་དེ་འདྲ་གི་གནས་ཚུལ་མང་པོ་འདུག་ང་མཐོང་མྱོང་ཡོད་ལ། མཐོང་མྱོང་ཡོད། གོ་མྱོང་ཡོད། ང་ག་རེ་ཟེར་ན་ཅིག་སྐྱིད་སྡུག་མང་པོ་འགྲིམས་པའི་ཁུག་སོ་མང་པོ་འགྲིམས་པའི་མི་ཞིག་རེད་བ་ལ། ག་ས་ག་ལ་འཁྱམས་བསྡད་མཁན་དེ་འདྲ་ཞིག་ཡིན། ཁོ་མིང་ད་ག་ས་བཏགས་བཞག་པ་རེད་མ་གཏོགས་འཁྱམས་ཀྱི་རེད་ད། བླ་མ་དེ་ཚོ་སྐུ་མདུན་ནང་འགྲོ་དུས་ཙམ་པ་རྙིང་མའི་ནང་ལ་འགྲོ་མྱོང་། ས་སྐྱའི་ནང་ལ་འགྲོ་མྱོང་། གདན་ས་ག་ས་ག་ལ་འགྲོ་མྱོང་ཡོད། དེ་ཚོའི་ནང་ལ་མཉམ་དུ་ཚོགས་པ་ཚོགས་བྱེད་དུས་ཙམ་པ་ད་མང་པོ་མཐོང་མྱོང་ཐོས་མྱོང་ཡོད་པའི་གི། ལོ་61། ད་61་སླེབས་འགྲོ་གི་ཡོད་རེད་ང་། འོ་དེ་འདྲ་ཅིག་གི་མི་ཚེ་ཕལ་ཆེར་འདི་ནང་ལ་ཡ་དེ་འདྲའི་གྲས་འདྲ་མི་འདྲ་མཐོང་མྱོང་ཐུག་མྱོང་མཁན་དེ་འདྲ་ཤ་སྟག་ཡིན། འདི་འདྲ་རེད། ད་སློབ་མ་དྲུག་ལྷག་སོང་ཨ། བཞི་ལྷག་སོང་ཨ། ད་བཞི་ལྷག་པ་དེ་སུ་ལྷག་ཡོད་རེད། པེ་ཤག་མེད་མཁན་ལྷག་བསྡད་ཡོད་རེད། དངོས་གནས་རེད་ད། རེད། བ་ལ་དེ་ཚོ་ཁྱི་ཚ་རེད། ཡོང་མ་རེད། ཡོང་མཁན་དེ་ཚོ་ཁྱེར་ཚར་རེད་མི་གིས། ད་ག་རེ་བྱེད་ཀྱི་རེད། དེ་ནས་ཛ་ཧོང་པ་དེ་རེད། ད་ལས་ཀ་ཐབས་སྡུག་རེད་བ། དེ་ཁྱེར་འགྲོ་མཁན་མི་དེ་གི་པར་འདི་ན་བཞག་ཤི་འགྲོ་བ་ཤོག་ཁྱོད་ཕྲུ་གུ་ཐོན་འགྲོ་བ་ཤོག་ཁྱོད་ཐར་ལམ་ལ་མ་འགྲོ་བ་ཤོག་འོ་དེ་འདྲ་བྱེད་ཡ་རེད། ད་དེ་མ་གཏོགས་ཐབས་ཤེས་ཡོད་མ་རེད། རེད་འདུག་ག་དེ་ནས་གྲི་འཁྱེར་ན་ནི་མ་འགྲིག་མེ་མདའ་འཁྱེར་ན་ནི་མ་འགྲིག་ད་མཐུ་རྒྱག་ཡ་རེད། དེ་ནས་མཐུ་རྒྱབ། སྔགས་རྒྱབ། ངན་སྔགས་རྒྱབ། ཁ་བཏང་སྡུག་ཤི་རྒྱབ་ཆོག་ཤོག་ཁོག་པ་ནང་ལ་འབུ་ཚུད་ན་ཤོར་ཤུལ་འགྲོ་བ་ཤོག་འོ་དེ་འདྲ་ཟེར་གྱི་འདུག་བ་ལ། ད་དེ་འདྲའི་གི་ངས་དེ་ཡོང་དུས་དེ་ན་འདས་སློབ་མ་མ་སྐྱོང་གསུངས་བཞག་ག་རེ་ཟེར་ན་དེ་འདྲ་བོ་མགོ་རྙོག་ཚ་པོ་ཡོད་རེད་ད་གསུངས་པ་རེད། མགོ་རྙོག་ཚ་པོ་དེ་ཡུན་རིང་པོ་བསྡད་ཀྱི་མ་རེད། སློབ་མ་མང་ཆེ་བ་དེ་ཨ་གསར་ཆེན་པོ་འདུག་བ། ལོ་གཅིག་ཙམ་བསྡད་ཀྱི་རེད། ཟླ་བ་དྲུག་བདུན་ཅིག་བསྡད་ཀྱི་རེད། དེ་ནས་མི་གསར་པ་ཅིག་སླེབས་ཡོང་དུས་དེ་ནས་འགྲོ་བཞག་གི་རེད། བའི་བའི་ཟེར་ནས་དེ་ག་རེད། དེ་ཁ་གདངས་བསྡད་ཀྱི་རེད། དེ་ནས་དེ་ནས་ཁ་ཤས་ཤིག་ལྷག་བསྡད་པ་དེ་ཚོ་དེ་ང་ལ་གང་གང་མེད་ཟེར་གྱི་རེད། དེ་ནས་ད་ཁྱེད་རང་ང་གསོ་རོགས་གྱིས་ཟེར་གྱི་རེད། འོ་དེ་ཡིན་དུས་སློབ་མ་མ་སྐྱོང་ཟེར། དེ་ནས་གྲོགས་པོ་ཟེར་བའི་སྐབས་སུ་ད་གྲོགས་པོ་གྲོགས་མོ་གཉིས་ཀ་ཟེར་ཡོད་རེད། དགའ་པོ་ཉེ་པོ་ཟེར་གྱི་འདུག་བ། ད་ང་ཚོ་དེང་སང་དགོབ་ལུགས་ཟེར་གྱི་འདུག་བ། ང་ད་དེ་རིང་ཡོང་གི་ཡིན་ད་ཟེར་དུས་ཤོག་ཤོག་ཟེར། ད་ཁ་ལག་ཅིག་བཟོ། མཉམ་དུ་བསྡད་ཟེར། དེ་ནས་སྐད་ཆ་བཤད། ཉི་མ་གཉིས་དུས་རྒྱུན་ཁ་འདོན་མ་ཎི་ཕྲེང་སྐོར་ཅིག་བསགས་ཡོད་ན་དེ་གཡུག་རེད་འདུག་ག་དེ་ནས་ཐུན་ནང་ལ་ཡང་སྒོམ་སྐར་མ་10་15་ཅིག་བརྒྱབ་ཡོད་ན་དེ་བཞག་དགོངས་དག་ད་སང་ཉིན་ཡིན་ཟེར་ཡ་བྱས་རེད་རེད། ད་དེ་ནས་སྐད་ཆ་བཤད། ད་སྐད་ཆ་དེ་ཚོ་ནི་ལོང་གཏམ་རེད། འཇིག་རྟེན་པའི་གཏམ། ཆགས་སྡང་གི་གཏམ། ཁོང་ཁྲོའི་གཏམ། ཞེ་སྡང་གི་གཏམ། འདོད་ཆགས་ཀྱི་གཏམ། ཕྲག་དོག་གི་གཏམ། ད་དེ་མ་གཏོགས་སྐད་ཆ་མང་པོ་བཤད་པ་གང་མི་འདུག་དགེ་བ་སྒྲུབ་ཡ་སྐད་ཆ་ནི་ཡོད་མ་རེད། ཉམས་ལེན་གྱི་སྐད་ཆ་ནི་ཡོད་མ་རེད། ཆགས་སྡང་བཅོམ་བྱེད་ཀྱི་སྐད་ཆ་ནི་ཡོད་མ་རེད། ཆགས་སྡང་སྤེལ་ཡ་གི་སྐད་ཆ་གཅིག་པོ་རེད། དེ་ཡིན་དུས་གྲོགས་པོ་དེ་ཚོ་བདག་པོ་མ་རྒྱབ་གསུངས་པ་རེད། དེ་ནས་གཉེན། ཕ་མ་སྤུན་ཀྱག་ཟེར་ཚོ་འགྲིག་ད། བརྩེ་སེམས་དགོས་རེད་དེ། ཡིན་ན་ཡང་བཟའ་འདུན་མང་པོ་བྱེད་བསྡད་པ་ཡིན་ན་ཡག་པོ་མི་འདུག་བ། ང་ཚོ་བཟའ་འདུན་ཟེར་རེད། ཤག་ནང་ལ་ཡང་ད་ཚང་མ་ཚུར་འཛོམས། གཉེན་སྤུན་ཀྱག་ཡིན། དགའ་བོ་ཡིན་གམ། ད་གྲོགས་པོ་སྲིའུ་སྲིང་མོ་ཡིན་ཟེར་མང་པོ་ཞིག་སླེབས་ཡོང་དུས། དེ་ནས་གང་འཚམ་ཅིག་ད་ཆགས་སྡང་ཆགས། ཆགས་སྡང་སྤེལ་ཡ་བྱེད། དེ་ནས་ཆོས་ཀྱི་ཤོར་བསྡད་ཀྱི་རེད། འོ་དེ་ཡིན་དུས་འདི་གཉེན་དང་གྲོགས་པོ་སློབ་མ་གསུམ། ཆོས་ཀྱི་ཤོར་འདེད་ཡིན་པས་སྤང་དགོས།